མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཝི་ལོག་ཆུང་ཆུང་ཅིག་བཟོ་དགོས་ཐུག་སོང་། འདི་ནི་ད་ལྟ་རྐང་འཁོར་འདི་རྣམ་པ་ཚོ་ཚང་མ་གིས་ནི་ཧ་གོ་ཡོད་མདོག་རེད། འདི་ནི་བོད་དོན་ཐོག་ལ་ནི་ཡར་མར་རྒྱ་གར་ནང་ལོགས་ལ་སྐོར་སྐྱོད་ལ་ད་མང་པོ་འགྲོ་བཞིན་པ་ནི་འཇམ་དབྱངས་བསྟན་འཛིན་ལགས་ག་ཅིག་རེད། ཨ་ནི་ད་ལྟ་འཇམ་དབྱངས་བསྟན་འཛིན་ལགས་ནི་ང་ཚོ་ད་ལྟ་ཀཱན་པུར་ལ་ཕེབས་པ་དེ་ལ་ནི་ང་ཚང་མ་ཚོགས་མི་ཚང་མ་གིས་ནི་བཀྲ་ཤིས་བདེ་ལེགས་དང་ནི་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། ཨ་ནི་ད་ལྟ་འདི་ནི་ཐེངས་མ་ལྔ་པ་དེ་རེད། ཨ་ནི་ད་ལྟ་གི་ད་འཇམ་དབྱངས་བསྟན་འཛིན་ལགས་ཀྱི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ད། ད་ལྟ་དེ་ནི་མ་ལི་རེད། རྣམ་པ་ཚོ་གཟིགས་རོགས་གནང་། ཨ་ཁུ་ལགས་ང་ཚོ་གི་ཡིག་ཚང་ལ་འགྲོ་བ་རེད། ད་ཨ་ཁུ་ལགས་འགྲོ་རེད་ཞེ་དྲག་ཞེ་དྲག་དེ་བསྡད་ལུགས་མི་འདུག་གཞན་དེ་ང་ཚོ་ཞལ་ལག་བཀྱག་བྱས་ཨ་ནི་རུམ་ཆུ་ལགས་དེ་ཅིག་ངལ་གསོ་རྒྱག་སོང་། ཨ་ལུ་ཨ་ཁུ་ལགས་བཞུགས་ལོང་མེད་སོང་ས། རྒྱག་གི་ལ་ཡོད་ལ། ངས་ནོར་བ་དེ་ཚོ་ལ་ཁོ་རང་གོམ་བགྲོད་དེ་འགོ་བཙུགས་ནས་ད་ཟླ་བ་གཉིས་ཧ་ལམ་ཟླ་བ་གཉིས་འགྲོ་བ་འདྲ། ཡིན་པ་ལ་ནི་ད་ས་ཆ་མང་པོ་འདུག་སོང་ཡོང་གི་ཡོད་ཅེས་ད་ལྟ་ང་ཚོ་ཀཱན་པུར་ལ་ཐོབ་རྒྱག་གོ་རྒྱག་དེ་ཞིག་ཐད་རེད། ད་ར་གོ་གོ་ཅེས་ལབ་ར་པར་ཏང་ལབ་ར་ང་ཚོ་ཙམ་ཞིག་ལ་མཐོང་མ་སོང་། ཐོབ་རྒྱག་གོ་རྒྱག་དེ་མ་ཁྱད་མཚར་རུ་ཆགས་འདུག་ར། ཡིན་པ་འདི་ལ་དགོངས་དག་ཞུ་གི་ཡོད། ང་ཚོ་ཅིག་ཨིན་ཕོར་མེ་ཤན་འབྲེལ་བ་ཆགས་མ་སོང་འོ་དེ་ཡིན་པ་ལ། ཧ་ལམ་ད་ཟླ་བ་གཉིས་རེད། ད་27་ལ་ཟླ་བ་གཉིས་ཆགས་འགྲོ་བ་རེད། དེ་ང་རང་ཚོ་བོད་བསྟན་པའི་ཆེད་དུ་དང་བོད་སྤྱི་པའི་ཆེད་དུ་དང་། བོད་མི་མང་ཚང་མ་ཆེད་དུ་ལ་ཁོ་རང་གི་གོམ་བགྲོད་དེ་གི་འགོ་འཛུགས་གནང་བ་རེད། དེ་སྔོན་ལ་ཐེངས་མ་བཞི་ཞིག་གནང་ཚར་ཞིག་རེད་བ། ད་ཕལ་ཆེར་ལྔ་པ་རེད་བ། ད་འདི་རྗེས་ལ་ཡང་དུ་གཞིས་ཆགས་ཁག་ལ་མ་རྗེས་མ་ལོ་ལ་སའུ་ཐི་གཞིས་ཆགས་ད་བེ་ལ་ཀུ་པི། ཀོ་ལེ་གྷལ་ཧུན་སུར་བཅས་འདུག་བྱས་ནས་ཡང་བསྐྱར་འདི་ལས་འགུལ་འདི་མུ་མཐུད་གནང་ཡ་བཞག་དེ་ནང་བཞིན་འདི་སྔོན་ལ་ཡིན་ནའི་ལ་དྭགས་འདི་ད་ས་ཆ་མཐོ་པོ་རེད། དཀའ་ངལ་ཆེན་པོ་རེད། ལ་དྭགས་ཕྱོགས་ལ་གནང་བཞག་པ། དེ་ནི་པ་ལ་ང་ཚོ་ཀཱན་པུར་གྱི་ཚོགས་མི་ཚང་མ་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད། གཙོ་བོ་དེ་ག་རེ་ཟེར་ན་ཁོ་རང་གཉིས་ཀྱི་ལམ་ཁར་དཀའ་ངལ་ཁྱོན་འཕྲད་མི་འདུག་རེད་བ། ཅིག་ན་ཚ་འདི་འདྲ་འདི་སྡུག་ཅག་འདི་བྱུང་མི་འདུག་དེ་ཚོ་མ་འདི་ག་ལ་འོ་རེད་ད། ང་རང་ཚོ་བོད་བསྟན་པའི་ཆེད་དུ་གི་ལས་འགུལ་སྤེལ་དུས་ཙམ་པ་ལ་གང་ནས་མ་ཟིན་ངེས་ཀྱི་ཡིན་ནའི་ཁོ་རང་ལ་རོགས་པ་གནང་བཞག་རེད་བ། རྩ་བ་ཉིད་དཀའ་ངལ་འཕྲད་མི་འདུག་ད་དང་པོ་གཅིག་སའི་ཀལ་འདི་གི་དུས་དཀའ་ངལ་འཕྲད་བཞག་རེད་བ། འོ་དུས་ཙམ་པ་ལ་ང་ཚོ་ཀཱན་པུར་གྱི་རའི་ཌར་ཚོགས་པ་ཞིག་ཡོད་ས་རེད། དེ་ཚོ་ཡིན་པ་རྒན་ལགས་ཁོ་རང་ག་འདྲའི་འབྲེལ་བ་ཆགས་ན་ཡག་པོ། དུས་ཚོད་དཔེ་ཡག་གི་འབྲེལ་བ་ཡག་པོ་ཆགས་ཤག་ར། ཆགས་པ་གཞི་བཟུང་གིས་ཁོ་རང་ཚོ་གི་རོགས་པ་དཔེ་ཡག་པོ་གནང་ཤག་ར། ད་ང་ཚོ་ཧ་གོ་བ་ཡིན་ནའི་དེ་ནས་ཕ་གིར་སླེབས་བྱེད་ཐུབ་ཡོད་ན་ང་ཚོ་ཁ་པར་དེ་ཡིན་ནའི་དཔེ་མི་སྲིད་ཧ་ཅང་ཚད་ལས་བརྒལ་བ་གི་རོགས་པ་གནང་ཤག་ར། དེ་འདྲའི་ད་གམ་སྲིད་དཀའ་ངལ་ཅིག་ང་ཚོ་ཧ་གོ་བ་ཡིན་ནའི་ང་ཚོ་བྱེད་ཐུབ་ཀྱི་མ་རེད། ང་ཚོ་དཔེ་མི་སྲིད་རོགས་པ་ཡག་པོ་གནང་ཤག་ཨ་ནི་མཚན་ལ་ཐོབ་རྒྱག་སླེབས་དུས་པ་ལ་བསྡད་ས་དང་ཚང་མ་བྱས། ཞལ་ལག་བྱས། ཨ་ནི་རུམ་བྱས། ཚང་མ་གི་ཁོ་རང་ཚོ་རང་གི་ཇི་ལྟར་དོན་བྱེད་དགོས་བ། མི་དེ་ལ་ནི་ད་ཀྱི་ཚོགས་པ་མིང་མི་འདུག་སྟེ་ཡིན་ནའི་ཚོགས་པ་དེ་ཁོ་རང་ལ་ཀཱན་པུར་གྱི་ཚོགས་མི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་རེད་དེ། ཡིན་ནའི་ད་ཚོགས་པ་དེ་མིང་ཡོད་མ་རེད། ཡིན་ནའི་རྒན་ལགས་ལ་དེ་ཚབ་བྱས་ནས་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་རེད་བ། ཨ་ནི་ད་མ་འོངས་པ་ལ་ད་ལྟ་ལས་འགུལ་དེ་ཀོན་ཊི་ནིའུ་སྤེལ་ཡས་རེད་བ། འདི་ཚོ་མ་ལ་ཨ་ནི་ལས་འགུལ་འདི་ག་ལ་ག་འདྲ་ག་འདྲ་མེད་དེ་སྐོར་ལ་ཨ་ནི་རྒན་ལགས་ཁོ་རང་ལ་ཅིག་ང་ཚོ་ལ་སློབ་སྟོན་འདྲ་བོ་དང་ཅིག་བཀའ་སློབ་འདྲ་བོ་དང་ཅིག་ལམ་སྟོན་དང་ཅིག་ག་རེ་ཡིན་ན་ཅིག་བྱུང་ན་དེ་ཉམས་མྱོང་ཐོག་ནས་ཅིག་མ་སློབ་སྟོན་ཞིག་གནང་རོགས་བྱེད་རེ་སྐུལ་ཞུ། ལས་འགུལ་ལྔ་པ་དེ་རེད། ད་རེས་འདི་ག་རེ་རེད་ལབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཕོ་བྲང་ནས་བྱས་ནས་མོན་རྟ་དབང་ནས་ངས་འགོ་བཙུགས་པ་རེད། ཏ་རིག་27་སྤྱི་ཟླ་དགུ་པའི། སྤྱི་ཟླ་དགུ་པའི་ཏ་རིག་27་འདི་ང་ཚོ་དངོས་གནས་ཡིད་ལ་བཅངས་དགོས་པའི་ཉི་མ་ཅིག་ཆགས་ཀྱི་ཡོད་རེད། ད་མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། མི་མང་པོ་ཅིག་གིས་ཧ་མ་གོ་བ་ལྷག་ལུས་བསྡད་ཀྱི་ཡོད་རེད། སྤྱི་ཟླ་དགུ་པའི་ཏ་རིག་27་འདི་སྤྱི་ལོ་1987་གྱི་ལོ་ལ་ཡ་ང་རང་ཚོ་གི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཡ་ཞི་བའི་གི་ངོ་རྒོལ་ཅིག་གི་སྐབས་མཚམས་ལ་ཡ་བོད་ནང་ལ་ཡ་སྐུ་ཞབས་མང་པོ་ཅིག་སྲོག་ཐོག་ལ་བཏང་ཡོད་རེད། དེ་མ་ཚད་པའི་གི་ཡང་འདི་མཉམ་དུ་གཞོན་སྐྱེས་མང་པོ་ཅིག་འདུག་བྱས་བྱས་སྲོག་ཐོག་ལ་བཏང་ཡོད་རེད། དེ་གི་ལོ་ངོ་37་འཁོར་བའི་ཉི་མ་དེ་ཆགས་ཀྱི་ཡོད་རེད། དེ་དང་སྟབས་བསྟུན་བྱས་ནས་ཨ་ནི་ངས་གི་འདུག་བྱས་བྱས་Black Day ཟེར་གྱི་ཡོད་རེད། ད་ང་ཚོ་གི་ཨ་ནི་དེའི་ཉི་མ་དེ་ལ་ཉི་མ་ནག་པོ་གི་ཉི་མ་ཅིག་བརྩིས་བྱས་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཕོ་བྲང་ནས་ངས་གི་ལས་འགུལ་འདི་འགོ་བཙུགས་པ་རེད། ཨ་ནི་ལས་འགུལ་འདི་འགོ་བཙུགས་ནས་ད་དེ་འདྲ་བར་དུ་ལ་ཡ་ད་ག་རེ་ཟེར་དགོས་རེད། རྒྱ་གར་གི་སི་ཊེ་ཊི་ལབ་དགོས་རེད། ད་ཨ་རུ་ན་ཅལ། ཨ་སམ། བྷང་གཱལ། ཨ་ནི་འབྲས་ལྗོངས། བི་ཧར། ཇར་ཁན། ད་ཡུ་པི། འོ་འདི་འདྲས་བྱས་བྱས་ད་འདུག་བྱས་བྱས་ཉི་མ་ཟླ་བ་གཅིག་དང་ཉི་མ་24་25་ཅིག་ འདུག་བྱས་བྱས་འགྲོ་གི་འདུག་འོ་དེ་འདྲས་ཅིག་གི་ས་མཚམས་ལ་སླེབས་ཡོད་རེད། ང་སྒེར་ལངས་རེད། ད་ཡང་རྣམ་པ་ཚོ་ཧ་གོ་དགོས་རེད་མི་ཤེས། དངོས་གནས་དྲང་གནས་ཀྱི་ཡང་ཁོ་ཚོགས་པ་ཅིག་གི་ངོས་ནས་རེད་ཟེར་ཡོད་མ་རེད། ང་སྒེར་ལངས་ཡིན། ང་རང་གི་ལོ་65་མ་སླེབས་བར་དུ་ལ་ཡང་ང་ཨ་ནི་བོད་ཀྱི་བདེན་མཐའ་གི་ཆེད་དུ་ཨ་ནི་ང་རྒྱ་གར་གི་ཨ་ནི་རྒྱལ་ཡོངས་ནང་ལ་ཡང་འགྲོ་ཐུབ་པའི་གི་རེ་བ་ཞུ་གི་ཡིན། ཨ་ནི་ལོ་65་བར་དུ་ལ་ང་100%་ནས་100%་འགྲོ་གི་ཡིན། སོ་སོ་གི་སྒྱུ་ལུས་ལ་ན་ཚ་མ་བྱུང་བ་ཡིན་ན་འོ་དེ་འདྲ་བྱས་བྱས་ང་ཁས་ལེན་ཞུས་བྱས་ནས་ཨ་ནི་ངས་གི་རྡ་རམ་ས་ལ་ནས་ཐོན་པ་རེད། ཨ་ནི་དེ་འདྲ་བར་དུ་ལ་ཡང་ང་ད་རྒྱ་གར་གི་ས་གནས་མང་པོ་ཅིག་སྒང་ལ་ཡང་ང་འགྲོ་ཚར་རེད། ད་ལོ་གཞུག་མ་དེ་ལ་ཡང་ང་ད་དེ་ད་ཁོང་རང་གིས་གསུངས་པ་ནང་བཞིན་རེད། ལྷོ་ཕྱོགས་ད་སེ་འབྲས་གསུམ་ཟེར་གི་རེད་བ། ང་རང་ཚོ་གི་ད་དགའ་ལྡན་འབྲས་སྤུངས་ཨ་ནི་སེ་ར་འོ་དེ་འདྲས་བྱས་བྱས་ནས་ད་མི་ནས་ཡང་སྨོན་ལམ་སོ་སོ་གི་རྒྱབ་བྱས་ནས་ཨ་ནི་འདུག་བྱས་བྱས་ཡ་རྡ་རམ་ས་ལ་ལ་སླེབས། ཨ་ནི་རྡ་རམ་ས་ལ་ང་ཌེ་སི་ཊི་ནེ་ཤན་བཟོས་ཡོད། ཨ་ནི་དེ་འདྲས་བྱས་བྱས་ནས་ང་རང་གི་འགྲོ་ཡས་ཀྱི་འཆར་གཞི་འདྲ་བོ་དེ་འོ་འདུག་སེ་ཡིན། འདི་ནང་བཞིན་གྱི་འདི་རོགས་པ་གནང་རྒྱུ་དེ་ལ་ཡང་ང་ལ་ཡང་ཕན་ཡོན་ཆེ་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ངེད་ཀྱི་དཔེ་བཀྲམ་བྱེད་ཡས་ཤོག་གུ་བཟོ་ཡས་དང་སོགས་པ་དང་། ཨ་ནི་ཡང་ང་ལམ་ཁ་ལ་ཡང་འགྲོ་སོང་བཏང་ཡས་ན་ཡང་ཕན་ཐོགས་མཁན་དང་། དེ་ཚོ་ནས་མ་འདང་ནས་ང་རང་གི་སློབ་གྲྭ་གཅིག་པའི་སྤུ་གུ་ཚོ་ལ་ཡང་ངེད་ཀྱི་རྙོག་དྲ་བཤད། ང་རང་གི་གྲོགས་པོ་གྲོགས་མཆེད་དེ་ཚོ་ལ་ཡང་རྙོག་དྲ་བཤད། འོ་ཨེ་འདྲས་བྱས་ནས་ངེད་ཀྱི་མཐུན་རྐྱེན་དེ་འཛོམས་པ་ཅིག་དང་། ཨ་ནི་དེའི་སྒང་ནས་ཨ་ནི་ང་རང་གི་ལས་འགུལ་འདི་ཚགས་ཚུད་པོ་ཅིག་འགྲོ་ཐུབ་པ་ཅིག་དེ་ལྟ་བར་དུ་ལ་འདུག་སེ་བྱུང་སོང་། ཨ་ནི་མ་འོངས་པ་ད་ལོ་གཅིག་ལྷག་ཅིག་འདུག་བྱས་བྱས་ད་ལྷག་བསྡད་ཡོད་རེད། དེ་ལས་ང་རང་གི་ད་སོ་སོ་གི་དཀོན་མཆོག་ལ་ཡང་གསོལ་བ་སྨོན་ལམ་བཏབ་ཡས་ཡོད་ན་མེད་ན། ད་ང་རང་གི་ཁས་ལེན་ཞུས་པ་གཞིར་བཟུང་གི་ངེད་ཀྱི་ལས་འགུལ་འདི་ཚགས་ཚུད་པོ་ཅིག་སྒང་ནས་འགྲོ་བ་ཅིག་ཆགས་པ་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡོད། ཁ་སང་ང་འདུག་བྱས་བྱས་ཝཱ་ར་ཎ་སི་དང་གོ་རག་པུར་གྱི་བར་དུ་ལ་ཡ་ཡོང་དུས་ཙམ་པ་ལ་ཡ་ཁ་ལག་ཟ་བསྡད་པའི་སྐབས་མཚམས་ལ་ངེད་ཀྱི་རྐང་ག་རི་དེ་ལ་ཡ་ད་རྒྱ་གར་མི་དེ་ཚོ་བདེ་ཚུགས་མི་འདུག་བ། སྒེར་དེ་ཚོ་ལ་ལག་པ་འཇུས་བཞག་ཡིན་ས་རེད་བ། ང་ཨ་ནི་ཁ་ལག་དེ་ཟ་ཚར་མར་ཐོན། ད་ངའི་སེ་ཀལ་གྱི་རྐང་ག་རི་པེ་ཌལ་དེ་འདུག་སེ་རྒྱག་དུས་ཙམ་པ་ལ་ཁ་ར་ར་ལབ་བྱས་སེ་ཀལ་དེ་སྒེར་པུ་ར་སི་ལིབ་ཆགས་ནས་སྒེར་ནམ་བར་དྲུག་པ་བདུན་པ་བརྒྱད་པ་དེ་པུ་ར་འཕྲོ་བརླག་འགྲོ། ད་དེ་འཕྲོ་བརླག་འགྲོ་ན་བཟོ་མཁན་གཅིག་ཀྱང་མི་འདུག་མདང་དགོང་ལ་ཆ་བཞག་པ་ཡིན་ན་ང་འདུག་བྱས་རྐང་ག་རི་བཏང་ཡོང་དུས་ཙམ་པ་ལ་ང་རང་ལ་ད་དཀའ་ལས་ནི་དཀའ་ལས་ཞེ་པོ་ཁག་གི་འདུག་ད་རྐང་པ་དུས་རྒྱུན་ནས་ཤུགས་ཆེ་ཅིག་མནན་དགོས་དུས་ཙམ་པ་ལ་དཀའ་ལས་ཁག་གི་རེད་བ། ད་མི་ལ་ཡིན་ནའི་དཀའ་ལས་ཁག་ན་སོ་སོ་ངུ་ས་གང་ཡང་ཡོད་མ་རེད་བ་ཡ། བཟོ་ས་དེ་མ་སླེབས་བར་དུ་ང་འགྲོ་དགོས་རེད་བ། བཟོ་ས་དེ་སླེབས་སོང་ན་ང་བཟོ་ཐུབ་རེད་བ། དེ་ཡིན་ནའི་དཀོན་མཆོག་གི་ལམ་སྟོན་བཟོ་རོགས་ཅིག་ལ་མི་གཅིག་མི་རྐང་ག་རི་བཏང་མཁན་ཁོ་རང་ཚོ་དེ་ཀཱན་པུར་ལ་ཚོགས་པ་འདུག་བ། ཨ་ནི་ཁོ་ཚོས་ཀྱིས་ང་ལ་ཡང་རོགས་པ་བྱས། དངོས་གནས་རྐང་ག་རི་དེ་མགོ་ནས་རྐུན་པ་དང་ངེད་ཀྱིས་དེ་བི་ཌི་ཡོ་ཤུཊ་བྱས་པུ་ར། བི་ཌི་ཡོ་ཤུཊ་བྱས། ག་རེ་ཡིན་ལབ་ན་ང་ཚོ་བོད་པའི་གི་མི་རིགས་ཚོ་གི་སེམས་ལ་ཡང་བཅང་དགོས་ཡ་གལ་ཆེན་པོ་ཅིག་རེད། ག་རེ་ཟེར་ན་རྒྱ་གར་མི་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་རོགས་པ་ཕན། མདང་དགོང་ཉལ་ཡས། ད་ར་ཞོགས་ཀས་མདང་དགོང་དགོང་དག་གི་ཁ་ལག་ད་ར་ཞོགས་ཀས་ཀྱི་བྷི་རེག་ཕ་སི་ཊི། ཨ་ནི་དེ་ཚོ་གང་ག་ལོག་ཁོ་ཚོས་ཀྱི་གྲ་སྒྲིག་བྱས་ནས་ང་ལ་སྤྲད། ད་ར་ཞོགས་ཀས་ང་རང་བསམ་པ་ལ་ང་རང་རུམ་པེ་ཤ་སྤྲད་འོ་ཡོད་བསམ་ནས་ང་རང་པེ་ཤ་སྤྲད་ག་འགྲོ་ཡིན་པ། པེ་ཤ་སྤྲད་ག་འགྲོ་དུས་ཙམ་པ་ལ་འདི་མེ་ནེ་ཇར་འདི་གིས་ནི་ཁྱེད་རང་ཚོ་ནས་པེ་ཤ་10་ཅིག་ལེན་གི་མ་རེད། འདི་ཀཱན་པུར་རའི་ཌར་ཨེ་སོ་སི་ཨེ་ཤན་གི་ངོས་ཕྱོགས་ནས་ཁྱེད་རང་ལ་ཡ་འདི་པོ་རོ་ཝའིཌ་བྱས་རེད། ཨ་ནི་ངས་ཀྱིས་ཁོ་རང་ལ་ཞུས་པ་ཡིན། ཀཱན་པུར་རའི་ཌར་ཚང་མ་ལ་ཡ་ང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཟེར་ཡོད། ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་བ་དེ་ལ། མ་འོངས་པ་ལ་ཡིན་ནའི་དེ་ལྟར་ངས་ཀྱིས་དངོས་གནས་དྲང་གནས་ཀྱི་སོ་སོ་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ག་འདྲ་ཅིག་ཁྱེད་ཚོ་ལ་ཡ་ད་དྲིན་ལན་གསོ་དགོས་ཀྱི་ཡོད་ན་འོ་དེ་འདྲ་ཅིག་གསོ་ཐུབ་ཡ་གི་ང་རང་སྨོན་ལམ་རྒྱག་གི་ཡིན་ཟེར། འོ་འདི་ངས་ཀྱིས་ཁོང་ཚོ་ལ་ཞུས་པ་ཡིན་པ། འོ་དེ་འདྲ་བྱས་བྱས་ཨ་ནི་ང་དེ་ཚུར་ཟ་ཁང་ནས་ཚུར་ཐོན་བྱས་ནས་ཨ་ནི་དེ་ཟ་ཁང་འདི་ནས་དེ་བར་དུ་ཕལ་ཆེར་ཀི་ལོ་མི་ཊར་7-8་ཡོད་ས་རེད། ས་མ་ལོག་ལ་ཡ་ག་རེ་ཡིན་ཟེར་ན་བོད་ཀྱི་ག་རེ་ཟེར་དགོས་རེད། ད་བོད་དོན་གྱི་ཐོག་ལ་ཡ་ཟེར་དགོས་རེད། ད་བོད་དོན་གྱི་ཐོག་ལ་ཡ་ལས་འགུལ་ག་འདྲས་ཅིག་སྤེལ་ཡས་ཀྱི་དུས་ཚོད་ཀྱི་གོ་སྐབས་ཅིག་རག་སོང་ན་དེ་ཚོ་གང་ག་ལ་ཡ་གོ་སྐབས་ལེན་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ག་རེ་ཡིན་ཟེར་ན་ད་དེ་རིང་ཁ་སང་དུས་ཚོད་ཉག་ཕྲ་བོ་ཞེ་པོ་སླེབས་བསྡད་ཡོད་རེད། དཔེ་ཆ་བཞག་ན་འཕགས་པ་སྤྱན་རས་གཟིགས་ཡིན་ན་དགུང་ལོ་བགྲེས་པོ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་དེ་བཞིན་གྱི་ང་རང་ཚོ་གི་ད་བོད་ཀྱི་ནང་ལོགས་ཀྱི་གནས་ཚུལ་གནས་སྟངས་ལ་བཤད་པ་ཡིན་ན་ཕ་མ་དེ་ཚོའི་འགྲམ་ནས་བུ་རྒྱུད་འཕྲོག་པ་དང་དགོན་པ་དེ་ཚོའི་ནང་ནས་བཙུན་ཆུང་འཕྲོག་པ་དང་། ཨ་ནི་དེ་འདྲས་ཀྱི་གནས་ཚུལ་ཨ་ནི་མར་རྒྱ་ནག་ལ་བཏང་། འོ་དེ་འདྲས་བྱས་བསྡད་པའི་གི་གནས་ཚུལ་མང་པོ་ཅིག་འདུག་ཐོས་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་པའི་གི་ཁ་སྔོན་ཡང་མདོ་སྨད་ཀྱི་ངོས་ཕྱོགས་ལ་ཡང་དངོས་གནས་ནང་མི་གཅིག་གི་མི་ཚང་བཞི་གོ་རྒྱུ་ཚོར་རྒྱུ་མེད་པ་བཟོས་པ་ཅིག་གནས་ཚུལ་ཅིག་དེ་རིང་ཁ་སང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་པ་ཁ་སང་ཡང་ཧྥ་རན་སི་ནང་ལོགས་ལ་ཡང་དེ་ལྟ་མིའུ་ཛི་ཡམ་གཅིག་གི་ནང་ལོགས་ལ་ང་རང་ཚོ་གི་བོད་ཀྱི་ས་བཀྲ་སྒང་ལ་ཡང་ཁོང་ཚོ་གི་མིང་འདི་བརྗེ་པོ་བརྒྱབ་པ་ཅིག་རྣམ་པ་ཚོ་གིས་མཁྱེན་ཡོད་མདོག་ཁ་པོ་རེད། དེ་ཚོའི་གི་ཐོག་ལ་ཡིན་ནའི་ལས་འགུལ་གནང་བཞིན་པ་རེད། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་གི་རྒྱ་གར་ནས་ཡིན་ནའི་དེ་ཚོ་ཇེ་ནོ་སའིཌ་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ངོ་རྒོལ་བྱེད་ཐུབ་པ་ཅིག་གཞོན་སྐྱེས་ང་ལས་ད་ང་ཡོན་ཏན་ཡོད་མ་རེད་དེ། ཡིན་ནའི་ལྐུགས་པ་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་ནང་ལ་ཡོན་ཏན་ཡོད་རྒྱུ་དེ་འདྲ་ཡོད་ཀྱི་རེད། ཀླད་པ་ཡོད་རྒྱུ་དེ་འདྲ་ཡོད་རེད། དེ་ཚོ་གང་ག་ཚང་མ་གི་རུབ་ནས་ཨ་ནི་ཕྱག་ལས་དེ་འདྲའི་ནང་ལ་ཡང་མཉམ་ཞུགས་གནང་དགོས་ཡ་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་ཡིན་ཨ་བསམ་ནས་གནང་བ་ཡིན་ན། དངོས་གནས་དྲང་གནས་མ་འོངས་པ་ལ་ཡིན་ནའི་ང་རང་ཚོ་གི་བདེན་མཐའ་གསལ་ཡས་ཀྱི་དངོས་གནས་དྲང་གནས་ཀྱི་གོ་སྐབས་བཟང་པོ་ཅིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། སྤྱན་རས་གཟིགས་ཀྱི་ཡིན་ན་ཡང་ང་ད་དགུང་ལོ་ད་ཕལ་ཆེར་113བར་དུ་གི་ཞལ་བཞེས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་113བར་དུ་ལ་ཕལ་ཆེར་ང་རང་གི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ད་བསྡད་ཀྱི་མ་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་འདི་བར་དུ་ལ་སྤྱན་རས་གཟིགས་ཞལ་བཞུགས་བཞུགས་བར་དུ་ལ་ཡང་བོད་དེ་རང་བཙན་རག་ཡས་ལ་ང་རང་ཚོ་འཆམ་མཐུན་ཡག་པོ་ཅིག་དགོས་ཀྱི་ཡོད་པ་འདི་ཁ་གསལ་རེད་བསམ་བསམ་འདྲ་ཅིག་ངས་དྲན་གྱི་ཡོད། འདི་ཅི་ད་གཅིག་གིས་གཅིག་ལ་ཡང་ཁ་བཏང་ཡས་མེད་པ། གཅིག་གིས་གཅིག་ལ་ཡང་དངོས་གནས་དྲང་གནས་ཀྱི་འཆམ་མཐུན་ཡག་པོ་ཅིག་གནང་། འོ་དེ་འདྲས་གནང་བ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཁེ་ཕན་ཆེན་པོ་ཅིག་འགྲོ་གི་རེད་བསམ། དེ་རིང་ཁ་སང་ང་རང་ཚོ་ནང་ལོགས་ལ་བསྟན་དགྲ་བཤིག་བསྡད་མཁན་མང་པོ་འདུག་ཨ། ཁྱེད་རང་ཚོ་མཁྱེན་མདོག་ཁ་པོ་རེད། ཨ་ནི་དེ་ཚོ་ལ་དོགས་ཟོན་བྱེད་ཡས་དང་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་ངོས་ནས་མཐོང་ཕྱོགས་དེ་ག་འདྲས་ཤིག་མཐོང་གི་འདུག་འདི་ཡང་སོ་སོ་ངོས་ནས་ཡག་པོ་བྱས་ནས་ལམ་ཁ་ག་གི་འདི་ཡག་ག་འདུག་འདི་སོ་སོ་ངོས་ནས་ཧ་གོ་བ་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་གི་སྨོན་ལམ་ཞུ་གི་ཡོད་ཟེར། འོ་འདི་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལོ། འོ་འདི་ཞུ་ཡས་ཡིན་ལོ། འོ་ཡ། དོན་དག་ཅིག་ལ་འདི་བཞེས་རོགས་བྱེད། ཨ་ནི་འདི་ད་ཤོག་བྱང་བྱུང་མ་སོང་། འདི་ལམ་སྟོན་འདྲ་ཅིག་ཨ་ནི་འདི་ནས་ཡིན་པ་ད་ཕ་གིར་མཇུག་མ་བསྡུས་བར་དུ་ལ་དཀའ་ངལ་དང་རྐྱེན་བར་ཆད་མ་ཡོང་པ། ཚགས་ཚུད་པོ། འདི་ཡོང་བའི་ཆེད་དུ་ང་ཚོ་ཚོགས་མི་ཚང་མ་ཐོག་ནས་མི་འདོད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཚེ་རིང་ལྕགས་པོ་གནང་།